ད་གཞན་སྐྱེ་འགོག་པའི་རིགས་པའི་སྐོར་ལ་ད་ཟེར་དེ་ད་རྩ་ཤེ་ཊིཀ་ཆེན་དང་། འཇུག་པ་རང་འགྲེལ་གཉིས་ཀའི་ད་ཟེར་དེ་གཅིག་པ་བཟོ་བྱ་འགྲིག་མི་འགྲོ་སོང་ན་ཅི་འདུག་རོ། རྩ་བ་བྱས་པ་ཡིན་ན་འཇུག་པ་རྩ་བ་སྟེ། གཞན་ལ་བརྟེན་ནས་གལ་ཏེ་གཞན་ཞིག་འབྱུང་རུང་བརྗོད་ན་ནི་ཞེས་སོགས་དེ་བྱས་རོ། ད་དགོངས་པ་རབ་གསལ་བྱས་པ་ཡིན་ན་གསལ་བྱེད་ཁོ་ན་དེ་ག་རང་གཞན་སྐྱེ་དགག་པ་དངོས་སུ་དེ་ནི་མ་སླེབས་དོན་དུ་ཨ་རེད། འོ་དེ་འདྲ་ཡིན་ས་རེད། ད་རྩ་བ་ཤེས་རབ་བྱས་པ་ཡིན་པ་ཡིན་ན་གཞན་སྐྱེ་སུ་འགོག་པའི་རིགས་པ་ལ་གཉིས་ཟེར་ནོ། འོ་དེ་ནི་མ་བང་རིམ་བྱས་ནས་བཟོ་ནས་འགྲིག་མི་འགྲིག་སོང་ན་ཅི་འདུག་ད་གཞན་སྐྱེ་སྐོར་ལ་ད་ཟེར་ན་ད་སྤྱིར་བཏང་ད་མང་པོ་ཡོད་རེད་ཨ་རེད། དེ་ཡོད་རེད། ད་ང་ཚོ་གོ་བདེ་པོ་ན་ཅིག་བཟོ་བ་ཡིན་ན། དང་པོ་དེ་ལུང་དང་རིགས་པ་དེ་ཚོ་མ་བང་རིམ་ཅིག་བྱེད་རྒྱུ་ཡ་བྱེད་རོགས། གཞན་སྐྱེ་བཀག་པ་ཚང་མ་ལ་ཡ། ང་ཚོ་ས་ལོ་ལྗོན་པའི་མདོ་ནང་ལ་ཡ་མེ་དང་གཟུགས་ཀྱི་མྱུ་གུ་དེ་ཡང་བདག་ག་རེ་ཟེར་བདག་གིས་མ་བྱས་གཞན་གྱིས་མ་བྱས་ཞེས་སོགས་ཀྱིས་གསུངས་པ་རེད་གསུངས་ར། ད་དེ་པོ་བཀག་པ་ཚང་མ་ལ་ད་ང་ཚོ་སངས་རྒྱས་བསྐྱངས་ཀྱིས་ཡ་རབ་བྱེད་20པའི་གི་ཡ་གཞན་ལས་སྐྱེས་ན་ཡང་རྒྱུ་ཡིན་མིན་མཚུངས་པར་འགྱུར་རོ་གསུངས་ཏེ། དེའི་སྐབས་སུ་ཡ་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ད་བཀག་སྟངས། ད་ང་ཚོ་བདག་ལས་མ་ཡིན་གཞན་ལས་མིན། ཉིད་ལས་མ་ཡིན་ཕྱིར། དངོས་པོ་གང་དང་གང་དག་སྐྱེ་བ་ན་ཡང་ཡོད་མ་ཡིན་ཞེས་སོགས་དེ་ཡང་གཞན་སྐྱེ་བཀག་དགོས་ར། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་འཇུག་པ་ནང་ལ་བཀག་སྟངས་དང་ཚིག་གསལ་ནང་ལ་བཀག་སྟངས། འོ་ད་དེ་ཚོ་ཚང་མ་མ་བང་རིམ་བྱས་ནས་ཅིག་བཟོ་ཡ་ཡོད་ས་རེད། ད་དེ་ཚང་མ་མ་ཅིག་བཞག་ཚར་བའི་རྗེས་དེ་ལ། ད་མ་ཡིན་པར་ཐལ། གཞན་སྐྱེ་མེད་པ་དེ་སྟོང་ཉིད་ཡིན་དང་མ་ཡིན་ཟེར། ད་དེའི་མཁས་པ་ཆེན་མོ་བཞེད་མཚམས་གཉིས་ཡོད་ར་རེད། ཡིག་ཆ་སོ་སོ་ཡང་འདོད་ཚུལ་འདྲ་མི་འདྲ་དེ་ལ་དེ་བྱས། ད་དེ་སྟོང་ཉིད་ཡིན་ཟེར་ན་འདྲ་མེད་ཟེར་ན་འདྲ། དེ་བཞག་ཚར་བའི་རྗེས་ལ་ཡ་གཞན་སྐྱེ་འཛིན་པའི་གི་འཛིན་པའི་གི་ཚད་ཅིག་ཁྱད་ཆོས་ཟེར་ན་ད་ལྟ་སེ་སྟངས་བདེ་པོ་ན་ཅིག་ཡོད་མེད་འགྲོ་རོ། ད་ནམ་རྒྱུན་ཁ་ཅིག་ག་རེ་ལབ་དགོས་ནི་ཟེར་ན་ཡ་མྱུ་གུ་ལྟ་བུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་གི་ས་བོན་ལས་སྐྱེ་བ་འཛིན་པ་དེ་གཞན་སྐྱེ་འཛིན་པ་ཡིན་ཟེར་གྱི་འདུག་རོ། ཡང་མྱུ་གུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་སྐྱེ་བ་འཛིན་པ་དེ་ཡང་གཞན་སྐྱེ་འཛིན་པའི་འཛིན་པ་ཡིན། ཁ་ཅིག་གིས་བྱས་པ་ནི་མྱུ་གུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་གི་རྒྱུ་གཞན་ལས་སྐྱེ་བ་འཛིན་པ་དེ་དགོས་རེད། ད་ནམ་རྒྱུན་ང་ཚོས་ད་དེ་འདྲའི་ལབ་བསྡད་དགོས་ར་རེད། མྱུ་གུ་ལྟ་བུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་འཛིན་པ་དེ་ད་གཞན་སྐྱེ་འཛིན་པའི་འཛིན་པ་རེད་ཟེར་ན་འོ་དེ་གསུངས་བསྡད་དགོས་ཡིན་ས་རེད། ད་དང་པོ། གཞན་སྐྱེ་མེད་པ་དེ་སྟོང་ཉིད་ཡིན་མ་ཡིན་ཟེར་སྐད་ཆ་དྲིས་པ་དེ། གཞན་སྐྱེ་མེད་པ་དེ་སྟོང་ཉིད་ཡིན་ཟེར་མཁན་དེ་ལ་ག་རེ་གཏོང་དགོས་ས་རེད་ཟེར་ན། ད་གཞན་སྐྱེ་མེད་པ་དེ་སྟོང་ཉིད་ཡིན་པར་ཐལ་ཟེར་ད་འདོད་ཟེར་གི་ར། ཡིན་ཟེར་ན་མྱུ་གུ་དེ་ཟེར་ཡ་མཐའ་བཞིའི་སྐྱེ་བ་བཀག་པའི་སྟོབས་ཀྱིས་དོན་དམ་པར་མེད་པར་གྲུབ་པའི་ཤེས་པ་རྣམ་དག་དེ་ཆོས་ཅན། མྱུ་གུ་དེ་དུ་སྟོང་ཉིད་རྟོགས་པར་ཐལ་ཟེར་བཏང་ཆོག་ཡིན་ས་རེད་རོ། མྱུ་གུ་དེ་དུ་སྟོང་ཉིད་རྟོགས་པར་ཐལ། མཐའ་བཞིའི་སྐྱེ་བ་བཀག་པ་ཚང་མ་ལ་གཞན་ལས་སྐྱེ་བ་བཀག་ཡོད་ར་རེད། གཞན་ལས་སྐྱེ་བ་བཀག་འོང་དུས་དེ་དུས་མྱུ་གུ་དེ་ཤུགས་ཀྱིས་གྲུབ་པ་དེས་ཟེར་གཞན་ལས་སྐྱེ་བ་མེད་པར་རྟོགས་ཡོད་ཕྱིར། གཞན་ལས་སྐྱེ་བ་མེད་པར་རྟོགས་ཏེ་གཞན་ལས་སྐྱེ་བ་འཛིན་པའི་འཛིན་པའི་གི་ཞེན་ཡུལ་དེ་བཀག་འགྲོ་ཡོད་ཕྱིར་རོ། དེ་དུས་མྱུ་གུ་གི་སྟེང་དུ་ཡང་རང་བཞིན་གྱིས་གྲུབ་པའི་གི་རྒྱུ་གཞན་ལས་སྐྱེ་བ་དེ་བཀག་ཡོད་ཕྱིར། ད་འདོད་ཟེར་ན་དེ་དུས་མྱུ་གུའི་སྟེང་དུ་ཡང་རང་ངོས་ནས་མ་གྲུབ་པ་དོན་དམ་པར་མ་གྲུབ་པ་རྟོགས་པར་ཐལ། འདོད་ཟེར་ན་དོན་དམ་པར་མ་གྲུབ་པ་སྒྲུབ་མི་དགོས་པར་ཐལ། སྒྲུབ་མི་དགོས་པར་ཐལ། མྱུ་གུ་དེ་དོན་དམ་པར་གྲུབ་པའི་གི་གཞན་ལས་སྐྱེ་བ་དེ་ཁེགས་ཡོད་ཟེར་ན། འོ་དེ་གཅིག་བཏང་ཆོག་ཡིན་ས་རེད་ར། ད་སྟོང་ཉིད་རྟོགས་ཚར་རེད་ཟེར་བ་ཡིན་ན་དོན་དམ་པར་མ་གྲུབ་པ་རྟོགས་ཚར་ན་མྱུ་གུའི་སྟེང་དུ། ད་ནི་མྱུ་གུའི་སྟེང་དུ་ཡང་དོན་དམ་པར་མེད་པར་སྒྲུབ་དགོས་ཡ་མི་འདུག་ཨ། མི་དགོས་ཟེར་ན་ད་མྱུ་གུ་ཆོས་ཅན། དོན་དམ་པར་མ་སྐྱེས་ཏེ། བདག་ལས་མི་སྐྱེ་གཞན་ལས་མིན། གཉིས་ཀ་ལས་མི་སྐྱེ། རྒྱུ་མེད་ལས་སྐྱེ་བ་མ་ཡིན་པའི་ཕྱིར་ཟེར། ང་ཚོ་གནས་མ་ཡིན་ཞེས་པ་ནི་ཡོད་པ་ཉིད་སྒྲུབ་བྱེད་རང་དང་སྦྱར་བ་དང་ཡོད་པ་དང་ནི་མ་དེ་དགག་པ་དོན་གྱིས་གྲུབ་པའི་ཕྱིར་རོ་གསུངས་ཏེ། དེ་དགག་པ་དོན་གྱིས་གྲུབ་ཟེར་ཡ་དེ་མྱུ་གུ་རང་བཞིན་གྱིས་མེད་པར་སྒྲུབ་པ་དེ་དོན་གྱིས་གྲུབ་རེད་ཟེར་ཡ་དེ་འདི་གསུང་དགོས་ཡིན་ས་རེད། མཐའ་བཞིའི་སྐྱེ་བ་དེ་དམ་བཅའ་དེ་དངོས་སུ་བཀག་ནས། དེ་བཀག་པའི་སྟོབས་ཀྱིས་རང་བཞིན་མེད་པ་དེ་དོན་ལ་གྲུབ་འགྲོ་གི་རེད་ཟེར་དུས། ད་དོན་དངོས་པོ་གནས་ཚུལ་ལ་མྱུ་གུ་ཆོས་ཅན། རང་བཞིན་གྱིས་མེད་དེ། བདག་ལས་མི་སྐྱེ་གཞན་ལས་མི་སྐྱེ། གཉིས་ཀ་ལས་མི་སྐྱེ། རྒྱུ་མེད་ལས་མ་སྐྱེས་པའི་ཕྱིར་ཟེར་གཏན་ཚིགས་ཀྱིས་གཞོལ་ཡ་ཡོད་རེད་གསུངས་འདུག་ཨ་རེད། འོ་དེ་གཞོལ་བ་ཡིན་ན་རྟགས་ཡང་དག་ཅིག་གཞོལ་ཡ་འདུག་ཨ། ཡོད་ཙང་གཞོལ་ཡ་མེད་ཨ། ད་ཤུགས་ཀྱིས་གྲུབ་པ་དེས་ཟེར་བསྒྲུབ་བྱ་གྲུབ་ཚར་ཡོད་ཞེས་ཟེར་ན། འོ་གཞན་སྐྱེ་མེད་པ་སྟོང་ཉིད་ཡིན་ཟེར་མཁན་དེ་ཚོ་ལ་འདི་བཏང་ཆོག་ཡིན་ས་རེད། ད་གཞན་སྐྱེ་མེད་པ་དེ་སྟོང་ཉིད་མ་ཡིན་ཟེར་མཁན་དེ་ཚོ་ལ་ད་ག་འདྲས་ན་ཅིག་བཏང་ཡ་ཡོད་ས་རེད་ཟེར་ན། ད་གཞན་སྐྱེ་མེད་པ་དེ་སྟོང་ཉིད་མ་ཡིན་པར་ཐལ། འདོད་ཟེར་ན་གཞན་སྐྱེ་མེད་པ་དེ་སྟོང་ཉིད་ཡིན་པར་ཐལ། གཞན་སྐྱེ་འཛིན་པའི་འཛིན་པ་དེ་དགག་བྱ་འཛིན་པའི་འཛིན་པ་ཡིན་པའི་ཕྱིར་རོ། རྟགས་མ་གྲུབ་ཟེར་བ་ནི་ཡིན་པར་ཐལ། གཞན་སྐྱེ་འཛིན་པ་དེ་མྱུ་གུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་འཛིན་པ་དེ་ཤར་བ་གང་ཞིག་མྱུ་གུ་དེ་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་འཛིན་ཟེར་ན། ཨ་ནི་ག་རེ་ཡིན་དགོས་རེད་ཟེར་ན་དགག་བྱ་འཛིན་དགོས་ཡོད་ཕྱིར། དགོས་པར་ཐལ། མྱུ་གུ་སྐྱེ་བ་དང་དོན་དམ་པར་གྲུབ་པ་གཉིས་ཀྱི་གཞི་མཐུན་དེ་འཛིན་དགོས་ཡོད་ཕྱིར་རོ། མ་དགོས་ན་ཨ་ནི་ག་རེ་རེད་ད། མྱུ་གུ་དེ་རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ལས་སྐྱེ་བ་འཛིན་ཟེར་ཡ་དེ་མྱུ་གུ་དེ་རང་གི་མཚན་ཉིད་གྲུབ་པ་ཡིན་མཁན་གྱི་རྒྱུ་ལས་སྐྱེ་བ་འཛིན་པ་དེ་མ་བཞག་པར་ཐལ་ཟེར་བ། ད་དེ་བཞག་གི་རེད་ཟེར་བ་ཡིན་ན། ད་དེ་བཞག་སོང་ན་མྱུ་གུ་དོན་ལ་སྐྱེ་བ་རེད་བ། དོན་ལ་སྐྱེ་བ་ཡིན་སོང་ཙང་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་དེ་འཛིན་སོང་ན་དགག་བྱ་འཛིན་དགོས་ཀྱི་རེད་ཟེར་བ། མི་དགོས་ཟེར་ན་མྱུ་གུ་དེ་དོན་དམ་པར་གྲུབ་པའི་རྒྱུ་ཡིན་པ་འཛིན་ན་དགག་བྱ་འཛིན་མི་དགོས་པར་ཐལ། དེ་དགོས་ཟེར་དགོས་ར་ད། དགོས་ཏེ་མྱུ་གུ་རྒྱུ་ཡིན་པའི་ཕྱིར་དུ་ན་ཅིག་ལབ་པ་ཡིན་ན། ཨ་ནི་མྱུ་གུ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་སྐྱེ་བ་འཛིན་པ་དེ་ཡང་དགག་བྱ་འཛིན་པ་ཡིན་པར་ཐལ། མྱུ་གུ་དེ་སྐྱེ་བ་ཡིན་པའི་ཕྱིར་རོ་ཟེར་ན། ནང་ཆོས་གཅིག་ཏུ་འབྲེལ་གྱི་རིགས་པ་བཏང་སྟངས་བྱུང་ཡང་ནང་ཆོས་ང་ཚོ་འོ་དེ་གཅིག་བཏང་ཆོག་ཡིན་ས་རེད། གཅིག་དེ་དེ་རེད། གཉིས་ནི་ག་རེ་རེད་ཟེར་ན། མྱུ་གུ་གི་སྟེང་དུ་ཡང་གཞན་སྐྱེ་འཛིན་པའི་འཛིན་པ་དེ་དགག་བྱ་འཛིན་པའི་འཛིན་པ་མ་རེད། མྱུ་གུ་གཞན་སྐྱེ་མེད་པ་དེ་སྟོང་ཉིད་མ་རེད་ཟེར་ན། མྱུ་གུ་གཞན་སྐྱེ་མེད་པ་ཆོས་ཅན། ཁྱོད་ཐ་སྙད་པའི་ཚད་མས་གྲུབ་པ་ཡོད་པར་ཐལ་ཟེར་ན་རོ། འདོད་ཟེར་ན་ང་ཚོ་རྩ་ཤེ་ཊིཀ་ཆེན་ལྟར་ན་ཤོག་གྲངས་77འདུག་ཨ་རེད། འཇིག་རྟེན་པའི་འཛིན་པ་ལྷན་སྐྱེས་ལ་ཡང་གཞན་སྐྱེ་ཡོད་པར་འཛིན་པ་མེད་ཀྱང་། གཞན་སྐྱེ་མེད་པ་ཐ་སྙད་པའི་ཚད་མས་མི་གྲུབ་བོ་གསུངས་འདུག་ད་གཞན་སྐྱེ་མེད་པ་ཐ་སྙད་པའི་ཚད་མས་གྲུབ་མི་འདུག་གསུངས་འདུག་ད་གཞན་སྐྱེ་མེད་པ་ཐ་སྙད་པའི་ཚད་མས་མ་གྲུབ་པར་ཐལ་ཟེར་བ་རེད་ད། འདོད་ཟེར་ན་གཞན་སྐྱེ་མེད་པ་ཐ་སྙད་པའི་ཚད་མས་མ་གྲུབ་ནས་གཞན་སྐྱེ་མེད་པར་གྲུབ་པའི་གི་ཚད་མ་དེ་ཆོས་ཅན། ཐ་སྙད་པའི་ཚད་མ་མ་ཡིན་པར་ཐལ། འདོད་ཟེར་ན་དེ་ཆོས་ཅན། དོན་དམ་འཇལ་བྱེད་ཀྱི་ཚད་མ་ཡིན་པར་ཐལ། འདོད་ཟེར་ན་རིགས་ཤེས་ཚད་མ་ཡིན་པར་ཐལ། འདོད་ཟེར་བ་ཡིན་ན་མྱུ་གུ་གཞན་སྐྱེ་མེད་པ་དེ་ཆོས་ཅན། རིགས་ཤེས་ཚད་མ་གི་ཚད་མ་སུ་ཡོད་ཅེས་བྱ་ཡིན་པར་ཐལ། འདོད་ཟེར་ན་ད་ཁྱོད་སྟོབས་དང་གྱུར་པའི་རིགས་ཤེས་ཚད་མ་ཉན་ཐོས་གང་བ་ཅིག་སྟོབས་དང་གྱུར་པའི་རིགས་ཤེས་ཚད་མ་ཁྱོད་ལ་རིགས་ཤེས་སུ་སོང་བ་དེ་ཡིན་པར་ཐལ། འདོད་ཟེར་ན་དོན་དམ་བདེན་པ་ཡིན་པར་ཐལ། སྟོང་ཉིད་ཡིན་པར་ཐལ་ཟེར་རོ། འོ་དེ་རིགས་པ་གཅིག་བཏང་ཡོད་ས་རེད། གཅིག་དེ་དེ་རེད་ད། ད་གཅིག་ག་རེ་གསུངས་འདུག་ཟེར་ན། རྩ་ཤེས་ཊིཀ་ཆེན་ནང་ལ་ཡང་རྒྱུ་འབྲས་གཉིས་ཀ་ཡང་མིང་དུ་བཏགས་པ་ཙམ་མིན་པར་ཐ་སྙད་བཏགས་པའི་བཏགས་དོན་དེ་རང་གི་ངོ་བོར་གྲུབ་པའི་གི་ཅིག་ཅར་ཅིག་ཅར་དུ་ཡོད་པར་འཛིན་པ་ནི། ཨ་ནི་ཅིག་ཅར་ཅིག་ཅར་དུ་ཡོད་པར་འཛིན་པ་ནི་དགག་བྱ་འཛིན་པ་ཡིན་ནོ་གསུངས་འདུག་རྒྱུ་འབྲས་གཉིས་པོ་དེ་མིང་དུ་བཏགས་པ་ཙམ་མ་ཡིན་པར་དོན་རང་གི་ངོ་བོར་གྲུབ་པའི་ཅིག་ཅར་ཅིག་ཅར་འཛིན་པ་དེ་དགག་བྱ་འཛིན་པ་ཡིན་གསུངས་འདུག་དེ་འདི་རྒྱུ་འབྲས་གཉིས་པོ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཅིག་ཅར་ཅིག་ཅར་འཛིན་པ་དགག་བྱ་འཛིན་པའི་འཛིན་པ་ཡིན་ཟེར་ན། ད་མྱུ་གུ་དེ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པའི་གི་ཅིག་ཅར་འཛིན་པ་དང་། རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་སྐྱེ་བ་འཛིན་པ་དང་། རང་གི་མཚན་ཉིད་གྲུབ་པའི་ས་བོན་ལས་སྐྱེ་བ་འཛིན་པ་དེ་ཡང་དགག་བྱ་འཛིན་པ་ཡིན་པར་ཐལ་ཟེར་ནས། འོ་དེ་འདྲའི་རྟགས་གསལ་ཁ་ཤས་བཏང་ཡོད་ཡིན་ས་རེད་ར། ད་དེ་ལ་སེམས་ཙམ་སོ་སོ་མང་པོ་བཟོ་ཡ་ཡོད་ར། ད་ང་ཚོས་བྱས་པ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་པའི་གི་རྒྱུ་གཞན་ལས་སྐྱེ་བ་འཛིན་པ་ཡིན། ད་རྒྱུ་གཞན་ལས་སྐྱེ་བ་འཛིན་ཟེར་དུས་ད་བློ་ཡིས་ཕར་བཏགས་ནས་ཡང་རྒྱུ་གཞན་ལས་སྐྱེ་བ་ཅན་འཛིན་དགོས་པ་ཡིན་པ་སོང་ཙང་འཛིན་པ་དེ་ལ་ཀུན་བཏགས་འབའ་ཞིག་ཨ་ནི་དེ་ཡང་འཇིག་རྟེན་པའི་གི་ཐ་སྙད་པའི་ལྷན་སྐྱེས་ཚད་མ། ཐ་སྙད་ལྷན་སྐྱེས་ཚད་མ་མ་ལ་དང་འཇིག་རྟེན་པའི་གི་འཛིན་པ་ལྷན་སྐྱེས་དེ་ལ་ཡང་འཛིན་པ་ཡོད་མ་རེད། ཀུན་བཏགས་འབའ་ཞིག་མ་གཏོགས་གཅིག་དེ་དེ་རེད། གཉིས་པ་ལ་གཞན་སྐྱེ་མེད་པར་ཐ་སྙད་པའི་ཚད་མས་གྲུབ་ཀྱི་མ་རེད་ཟེར་ཡ་དེ་གཞན་སྐྱེ་མེད་པར་སྟོང་ཉིད་ཡིན་པའི་གི་རྒྱུ་མཚན་མ་རེད། གཞན་སྐྱེ་མེད་པར་གྲུབ་པ་ཚང་མ་ལ་ཡང་དགག་བྱ་ལ་དོན་དམ་ཁྱད་པར་བྱས་ནས་སྐྱེ་བའི་སྒོ་ནས་རྟོགས་དགོས་པ་ཡིན་པ་སོང་ཙང་དེ་སྐྱེ་བའི་བློ་དེ་ལ་ཐ་སྙད་པའི་འཇིག་རྟེན་པའི་ཚད་མ་མེད་སོང་ཙང་དེ་ལ་ཡང་ཐ་སྙད་པའི་ཚད་མ་མི་འགྲུབ་ཞེས་པའི་དོན་རེད་མ་གཏོགས་པའི་དེ་གྲུབ་པའི་གི་ཚད་མ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཚད་མ་ཡིན་དགོས་རེད་ཟེར་བའི་དོན་མ་རེད་ཟེར་ན། ད་ཡ་ཐེ་མ་དེ་དེ་འདྲའི་སུ་དེ་དགོས་ར། ད་ཏག་ཏག་ཅིག་བསྡད་དགོས་ཡོད་ས་མ་རེད་གཉིས་ཀ་ལ་ར། ད་ཟེར་དེ་འདྲའི་བང་རིམ་བྱས་ན་ཕལ་ཆེར་བཏང་བཞག་ན་ཁོ་འགྲིག་མི་འགྲོ།